ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་གི་ཝི་ལོག་འདི་ག་རེ་ཡིན་ལབ་ན། ཏེ་ར་ལ་ཞིག་ཨ་ནི་ཧ་གི་ཨ་འདི་ག་རེ། ད་ང་ར་ནམ་ཞག་རྒྱུན་དུ་མི་མང་ཆེ་ལ་ཁྱོད་ཧ་གོ་མ་སོང་། ཁྱོད་ཧ་གོ་མ་སོང་། ཁྱོད་ཧ་གོ་གི་ཨ་ཨེ་འདྲ་འདྲ་བོ་ལབ་དགོས་འདུག་ར། ད་རིང་ང་རང་བཙན་དེབ་ཆུང་ར། ཨ་མ་གིས་པར་ཅིག་རྒྱག་ནི་བསྐུར་ད་ལ་ས་ཡ། བུ་ག་ཅིག་དེ་སློབ་གྲྭ་ག་ཅིག་དེ་དགོས་འདུག་ཨ་ཡ་ཡིན་གཅིག་མིན་གཅིག་ཨ་མ་ག་ཅིག་དགོས་འདུག་ཨ་ནི་པར་རྒྱག་ག་ཕྱིན་པ་2023་ག་ཅིག་པེ་ཤ་སྤྲད་མི་འདུག་ཨོ་ཀེ། ང་ཏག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 ་ཏིག་ཡོད་ཡ། ཨོ་ཀེ། 2023་ག་ཅིག་པེ་ཤ་སྤྲད་མི་འདུག་ལ། ང་ལམ་སང་པེ་ཤ་སྤྲད་ག་ལེན་པ་དེ་པེ་ཤ་སྤྲད་ག་དེ་ལས་ར། མི་དེ་འདྲའི་འཚང་ཁ་འདུག་ར། ག་རེ་ག་ཅིག་འཚང་ཁ་ཡིན་ན་བསམ་ཟེར་ར། དྲི་བ་དྲིས་ར་མི་མང་ཆེ་ཧ་གོ་གི་ཨ་ད་གོ་གི་ཡོད་ཟེར། ད་ཡང་ཁ་ཤས་ཀྱིས་ཧ་གོ་གི་མེད་སྲིད་པ་ཅིག་རེད། ང་རང་འགྲོ་ཡིན་ན་ཅི་ཡང་ཧ་གོ་མ་ཟེར་ར། ད་ལྟ་རང་ཧ་གོ་ཟེར་ར། ད་དེ་ལ་ང་ཚོ་རང་བཙན་དེབ་ཆུང་ཡིན་ན་ཨེ་མ་ཡིན་ན་རང་བཙན་དེབ་ཆུང་ང་ཁ་བྱང་གི་ཨ་ལུང་པ་ག་ཅིག་བྲིས་ཡོད་ཨ། ད་བལ་ཡུལ་ཡིན་ན་བལ་ཡུལ་ག་ཅིག་བྲིས་ཡོད་ཨ། ང་ཚོ་ལུང་པ་ག་བསྡད་ཀྱི་ཡོད་ན་སའུ་ཐི་ཡིན་ན་སའུ་ཐི་ག་ཅིག་བྲིས་ཡོད་ར། ཨོ་ག་ཚོད་ད་ད་ལྟ་དེ་ལ་ང་རང་ཚོ་གི་ཁ་བྱང་བྲིས་ཡོད་དེ་དེབ་གསར་པ་བཟོས་ཡོད། དཔེ་ཆ་བཞག་ན་རང་བཙན་དེབ་ཆུང་ངས་ཅིག་ད་དེ་རྙིང་པ་དེ་ར། དེ་རྙིང་པ་དེ་ར། ཨ་ནི་དེ་འགྱུར་བ་བཏང་གི་འདུག་ར། ང་ད་ལྟ་པེ་ཤ་སྤྲད་ཡག་འགྲོ་ཡིན་པ། པེ་ཤ་སྤྲད་གཙང་མ་བྱུང་བ་ད་འགྱུར་བ་བཏང་ཡ་འདི་ང་རྗེས་ལ་བརྗེ་པོ་རྒྱག་ཡིན་པ། འགྱུར་བ་བཏང་ཡ་ལ་སོ་སོ་ཁ་བྱང་བརྗེ་པོ་རྒྱབ། ཨ་ནི་འདི་གསར་པ་བྲིས་ཡོད་ཟེར། པེ་རིས་ག་ཅིག་ཁ་བྱང་འདི་སྟེ། ཨ་ནི་འདི་བརྗེ་པོ་རྒྱག་གི་འདུག་ད་ལྟ་ར། ཨ་ནི་འདི་གཟའ་པ་སངས་ལ་སི་རེད་འགྲོ་ཅིག་ལ་སི་ར་ཁོང་ཚོ་ཡིན། ཨ་ནི་འདི་ནང་ལ་ཁ་བྱང་ཡིན་ན་རེད། སོ་སོ་ཡིན་ཡང་date of birth ནོར་ཡོད་ན། Date of birth ནོར་ཡོད་ན། Date of birth ལ་ཡོད་ད། ཨ་ནི་མིང་དང་ག་རེ་ནོར་ཡོད་ན་ད་ལྟ་ལ་བརྗེ་པོ་རྒྱག་གི་རེད། དེ་རྗེས་ལ་བརྗེ་པོ་རྒྱག་གི་མ་རེད་ལབ་ནི་ཁོང་ཚོ་གིས་གསལ་བསྒྲགས་བྱས་ཚར་ཞིག་ག་ཚ་ནི་ར། འོ་དེ་ཡིན་ས་ར། འཚང་ཁ་ཞུ་དུ་འཚང་ཁ་ཞུ་དུ་ང་ནི་ག་འདྲ་ཡིན་ན་ཙམ། མི་མང་ཆེ་ཧ་གོ་ནི་བརྗེ་པོ་རྒྱག་མཁན་སླེབས་ཤག་ནི་གསར་པ་བཟོ་མཁན་དཔེ་མང་པོ་སླེབས་ཤག་གལ་སྲིད་ཁ་ཤས་ཅིག་ཡོད་ད། ངས་ཁ་ཤས་ངའི་ངོ་ཤེས་པ་ཡོད་ཨ། ངས་རང་བཙན་དེབ་ཆུང་པེ་ཤ་སྤྲད་དགོས་རེད་ད། ལོ་ལྟར་བཞིན་ལོ་ལ་ཚར་གཅིག་རེ་པེ་ཤ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ད་ལབ་ཀྱི་ཡོད། ཨ་ནི་མི་རྒན་ལས་དགོས། ང་ད་ཁ་སྤྲད་ད་ཤ་ཤ། གོང་ཆུ་མོ་རང་སྤྲད་མ་ལས་ཀྱང་། བསམ་བློ་ཡག་པོ་བཏང་ན་ར་ད་ར་ང་རང་ཚོ་གི་ད་ཡོད་ན་མེད་ན་ད་ང་རང་ཚོ་གི་དེ་ཏིས་ཀོ་ངས་ཅིག་སྐྱོན་གོ། ང་རང་ཚོ་གི་ཡོད་ན་མེད་ན་ད་ཊེན་ནང་ལ་འགྲོ་དུས་ར། ཟླ་བ་གཅིག་ལ་ཚར་གཅིག་ང་ཚོ་སྒོར་མོ་80་སྟེར་དགོས། གསར་པ་འགྲོ་གི་ཡིན་ན། གཞུང་གི་ད་ཧྥི་རི་ཡོད་ན་ཧྥི་རི་ར། ཕྱེད་ཆ་ཡོད་ན་ཕྱེད་ཆ། ཨ་དར་ཝའིས་ང་ཚོ་ར། ཁྱོད་རང་སྤྲད་ཀྱི་སྤྲད་ཀྱི་མེད་ལབ་ཡ་ཡོད་མ། སྒོར་མོ་80 85་སྤྲད་དགོས་རེད་ད། ཟླ་བ་ལ། ཨ་ནི་ང་རང་ང་ཚོ་དེ་ག་རེ་ལོ་ལ་སྤྲད། ལོ་ལ་སྐར་མ་གཅིག་ག་ངས་ཆུང་པི། ཤུ་ཕིར་ས། ཨ་ནི་ད་དཔེ་ཆ་བཞག་ན་ང་ཚོ་དེ་ཉུང་ཉུང་ཅིག་སྤྲད་ལ་ཕངས་ན་ལབ་ཀྱི་ཡོད་ད། ཨེག་ཛམ་པལ་ཅིག་ཡོད་ད། འདི་ལ་ཉུང་ཉུང་སྤྲད་ཕངས་ན་ང་ཚོ་འདི་ལས་ཆེ་ཆེ་སྤྲད་དགོས་རེད་ད། སོ་སོ་དོན་དག་ལ་ཡིན་ན། འདི་གམ་ཅིག་ང་ཚོ་བོད་གཞུང་ལ་ཌོ་ནེ་ཤན་རྒྱབ་མ་ཐུབ་པ་མི་འདུག་ཨ་ཡ། ད་འདི་ང་རང་ཚོ་ཌོ་ནེ་ཤན་ཡིན་རེད། ཨ་ནི་ནམ་ཞག་རྒྱུན་དུ་ང་ཚོ་ཤོག་གུ་འདི་ལས་ཀ་ག་རེ་བྱས་ན་ཕན་ཐོགས་ཤོས། ད་འདི་ཡོད་ན་མེད་ན་ང་རང་ཚོ་གི་རང་བཙན་དེབ་ཆུང་འདི་རེད། འདི་ཡིན་གཅིག་མིན་གཅིག་ད་བོད་པ་གི་ཡོད་ན་མེད་ན་རྟགས་ལབ་ར། ད་འདི་རང་བཙན་དེབ་ཆུང་འདི་རེད་ར། ཨ་ནི་ཡིན་གཅིག་མིན་གཅིག་བཟོས་མེད་ན་བཟོས་རོགས་གྱིས། ཨ་ནི་པེ་ཤ་སྤྲད་མེད་ན་སྤྲད་རོགས་གྱིས། ད་ལྟ་འགྲོ་ཡོད་ན་90%་ཕྱེད་ཆ་འགྲོ་འདུག་ཨ་ནི་ལས་ཀ་བྱེད་ཀྱི་ཡོད་ན་བྱེད་ཀྱི་ཡོད་པ་བས་ར་ཕྱེད་ཆ་དེ་གཅིག་འདུག་ལས་ཀ་བྱེད་ཀྱི་མེད་ན་བྱེད་ཀྱི་མེད་བས་ད་པ་བས་ཕྱེད་ཆ་འདུག་ར། འདི་ཡིན་གཅིག་མིན་གཅིག་ཧ་གོ་བ་གྱིས། ཨ་ནི་ཡོང་ཐུབ་ན་གང་མང་མང་གང་མགྱོགས་མགྱོགས་ཡོང་རོགས་བྱེད། ཆུ་ཚོད་5་བར་དུ་ཡོད་ས་ར། ལས་ཁུངས་འདི་ཅལ་སྒོ་རྒྱག་ཡོད་ས་ར། ལའིན་ནས་ཡོད། ཨ་ནི་ཡེས་ཕོ་ཊོ་ཀོ་པི་དེ་ཚོ་ཕྱི་ལོགས་ནས་རྙེད་ནས་ཕྱི་ནས་ཀྱི་ཕྱི་ལོགས། ཕོ་ཊོ་ཀོ་པི་བོད་མི་འགའ་རེད། ཨོ་ཀེ། ང་ཕོ་ཊོ་ཀོ་པི་གཅིག་བྱིན་པ་ཡ། ཡུ་རོ་1་སྤྲད་ཡིན་ར། ཨ་ནི་ད་ཡང་ཡག་པོ་པི་ལའོ་རེད། སྡུག་ཅག་ཡི་ལའོ་ར་ཡ། ཕོ་ཊོ་ཀོ་པི་དཔེ་གོང་ཆེན་པོ་འདུག་ཨ་ནི་སོ་སོ་ལ་ཤེ་པེལ་འགྲོ་བོ་ནས་བྱིན་ན་ང་ཚོ་ཧ་གོ་ཡ་པེ་ཤ་10་ཡིན་པ། པེ་ཤ་20་པེ་ཤ་10་ཡིན་པ་ཡ། དེ་ལ་སྒོར་མོ་1་ལེན་གྱི་འདུག་ང་ཚོ་ཕྱི་ལོགས་ནས་རྙེད་ནས་ཁྱོད་རང་གང་མང་མང་ཅིག་བཟོས་ནས་ཁྱེར་ལེན་ཐུབ་ན། ཏིག་ཏེ་སྲིད་བྱུས་ཀྱི་པར་ཡིན་ན་རེད། ཁྱོད་རང་ཚོ་ཁ་བྱང་བརྗེ་པོ་རྒྱག་ཡ་ག་ཅིག་མིང་གི་པར་ཡིན་ན་ID པུ་རུབ་ཡིན་ན་རེད། ཚང་མ་ལ་པར་རྒྱག་ཡ་ལ་ར། དེ་འདྲ་ཕྱི་ལོགས་ནས་རྙེད་ནས་གང་མང་མང་མང་བཟོས་ནས་ཁྱེར་ཤོག་ལོ། དེ་ལ་སྒོར་མོ་1་དེ་པར་ཕ་གི་ལ་རྒྱག་ས་ར་ཡོད་དོ་ད། ཨོ་ཀེ། ཅལ་ལོ། ཨ་ནི་འདི་རེད་ཤི་ར། ཨ་ནི་འདི་ལ་ཡ་ཆེད་དུ་ད་རུ་ལོག་ཆུང་ཆུང་ཅིག་བཟོས་ཕྱིན་པའོ། དེ་ཁྱོད་རང་ཚོ་ཆེད་དུ་འདྲ་ལོ། གསལ་བསྒྲགས་ཆུང་ཆུང་ཅིག་ཧ་ད་མ་གོ་ངེས་ཡོད་གི་མ་རེད། ཧ་གོ་གི་ཡོད་གི་རེད། ད་ང་ཧ་གོ་གི་མེད་ར་ཡ། མིང་བརྗེ་པོ་རྒྱག་ཡ། ཁ་བྱང་བརྗེ་པོ་རྒྱག་ཡ། དེབ་གསར་པ་བཟོས་ཡ། Date of birth དེ་བརྗེ་པོ་རྒྱག་ཡ། ཨ་ནི་ལོ་ལ་པེ་ཤ་སྟེར། ཚང་མ་ཨོ་ཀེ། ཚེ་རིང་དགའ་ཞིག་ར། ཨ་ནི་གཞན་པ་གང་ལ་ཡང་མི་འདུག་ར། ཨ་ནི་བརྗེད་ཆོག་པ་བྱེད།